མིག་ཆུ་ཧ་ཨ་ཞེ་ཏུ། ཁྱིམ་ཚང་ལ་ཡོད་ར་ནི། ཧ་ཡ། ཚང་མ་ལ་རྣམ་རྒྱལ་ནང་མི་ཡུ་ཊུབ་ཆེ་ནལ་ལ་བཀྲ་ཤིས་བདེ་ལེགས། གལ་སྲིད་ཁྱོད་རང་ཚོ་གསར་པ་ཡིན་ན་འོ་དེ་སབ་སི་ཀ་རེབ་བྱེད་རོགས་གནང་། གལ་སྲིད་རྙིང་པ་ཡིན་ན་ལའིཀ་ཤེར་ག་རེ་བྱེད་ན་འོ་དེ་བྱེད་རོགས་གནང་། ད་ལྟ་བརྙན་ཐུང་ད་ལྟ་ང་སྟོན་ཡ་བྱོས་ར། འོ་དེ་བརྙན་ཐུང་དེ་སྔོན་མ་ཟླ་བ་ཁ་ཤས་ཤིག་སྔོན་ལ་བཟོས་རྒྱུ་རེད། འོ་དེ་བདེ་སྐྱིད་སློབ་གྲྭ་མ་འགྲོ་སྔོན་ལ་བཟོས་རྒྱུ་རེད། འོ་དེ་རྒྱུ་མཚན་དེ་ང་ཚོ་ད་ལྟ་བདག་པའི་རྒྱུ་མཚན་ག་ལབ་ན། དེ་དུས་སྔོན་མ་སློབ་གྲྭ་འགྲོ་བའི་སྐབས་སུ་གལ་སྲིད་བདག་པ་ཡིན་ན་ཡང་། ཨ་ནི་ཡང་གཅིག་ཡོད་ར། སློབ་གྲྭ་ཕྲུ་གུ་ཚོ་ཡང་མོ་ལས་དེ་ལས་རེད་ཤག་དེ་སྐད་ཆ་ལས་རེད་དོ། སྐད་ཆ་ཡང་མ་ལས་ར། འོ་དེ་མོ་ངོ་ཚ་སྣང་བྱེད་དོ། སློབ་གྲྭ་གསར་པ་ར། ཨ་ནི་འོ་དེ་ང་ཚོ་རྐང་བཙུགས་ནས་འོ་དེ་བདག་མེད། ད་འོ་དེ་ད་ད་ལྟ་མོ་སློབ་གྲྭ་ལ་འཛུལ་ནས་ད་ཟླ་བ་གཉིས་གསུམ་ཞིག་འགྲོ་གི་རེད། ཨ་ནི་འོ་དེ་གི་འོ་དེ་བརྙན་ཐུང་དེ་ད་དེ་སྐབས་སུ་རི་ཨེག་ཤན་འགྲོ་ད་དེ་ཚོ་འོ་དེ་ང་ད་བདག་འོ་སམ། ཨ་ནི་མཉམ་དུ་ད་ལྟ་མོ་ཞིག་ཉི་མ་10་གུང་སེང་སླེབས་འགྲོ་ཡོད་རེད་ཡ། བེ་ལ་ཀོ་བི་ཏི་སུའི་ལ། ཨ་ནི་འོ་དེ་དུས་ང་མོ་ལེན་ག་འགྲོ་ཡོད་ར། གུང་སེང་ལེན་ག་འགྲོ་དུས་ཨ་ནི་འོ་དེ་དུས་བི་ལོག་བཟོས། ཨ་ནི་མོ་ཞིག་ཉམས་མྱོང་དེ་ཚོ་སྐོར་དེ་བཤད་འོ་ར། ཨ་ནི་དེའི་རྗེས་ལ་ང་ད་ལྟ་ཀེ་རེ་ལ་ལ་ཞིག་འགྲོ་དགོས་ཡ། ཨ་ནི་ནེག་སི་ཊི་བི་ལོག་ཨ་ནི་ང་ཀེ་རེ་ལ་དེ་ནས་མར་སླེབས་ཀྱི་རེད། ཀེ་རེ་ལ་ཅིག་དེ་བི་ལོག་ཚར་སེ་ར། ཨ་ནི་གཞི་ནས་ང་ད་ལྟ་བདེ་སྐྱིད་ཐུག་ག་འགྲོ་གི་ར། ཨ་ནི་འོ་དེ་ཡ་ཞིག་བི་ལོག་དེ་ཚོ་སྟོན་འོང་། ཨ་ནི་དེ་ཤོད་པ་རུ་ད་ད་ལྟ་ག་རེ་མོ་ཞིག་ཉམས་མྱོང་ལོ་རེ་ཨེགས་པི་རི་ཡན་སི་ལོ་རེ་ཨི་མོ་ཤོ་ནལ་དེ་ཞིག་ཆགས་ཀྱི་འགྲོ་ཡ་མོ་ཡ། འོ་དེ་ཞིག་བི་ཌི་ཡོ་ནི་གང་གཟིགས་རོགས་གནང་། ད་ད་ལྟ་དེ་ལ་དེ་ནས་ཏི་སི་ཝི་ནས་ཤོག་གུ་སླེབས་ཤག་ར། ཡི་གེ་སླེབས་ཤག་དེ་གི་ལ་ཡི་གེ་ག་རེ་ཤག་ཡི་གེ་དེ་ག་རེ་སྐོར་བྲིས་ཤག་ང་ཏི་སི་ཝི་རེད། ག་རེ་བེ་ལ་ཀོ་བི་ལ་ཚུད་ཤག་དེ་གི་བེ་ལ་ཀོ་བི་ཏི་སི་ཝི་ལ་ཚུད་འདུག་ཡོད་ཤག་ར། དགའ་ས་དེ་གི་ཡ། ཚོར་སྣང་ག་འདྲ་འདུག་ཏི་སི་ཝི་ཚུད། དེ་འདུག་ང་ག་རེ་སློབ་གྲྭ་འདི་ཞིང་ང་ད་ཁྱིམ་ཚང་ལ་བསྡད་ར། བོར་ཌིང་སི་ཀུལ་ལ་འགྲོ་ཡ་རེད་ལེ། ག་རེ། ང་ཡ་དང་པོ་རང་རོགས་པའམ་སྐད་ཆ་བཤད་དེ། ལགས་སེ། ཀར་ཊུན་འགྲོ་ལགས་རིས་པེག་ཨ་འདྲེ་ཚོ་ཡིབས། ང་ཡ། ཨེ་འདྲེ་ཡ་སྐྱ་བ་ད་དེ་ཨེ་འགྲོ་དེ་ཚུར་ལེས་ར་ཝུག་ལེས་ར་ཝུག་ལེས་ར་ད་གུ་དེ། ག་རེ་འདི་ཡ། ང་དང་པོ་རོགས་པའམ་སྐད་ཆ་བཤད་དེ་ཡིན་ད། ད་ནེག་སི་ལོ་སློབ་གྲྭ་ལ་ཨེ་འདྲེ་ནན་ཆོས་ནན་ནན་འགྲོ་ཡ། དེ་ས་ཁོ་ལ་བསམ་བློ་བཏང་དེ། ད་ཉོ་ལ་ཀ་ལཱས་རུམ་ག་ཅེན་ཇི་ན་ང་དེ་ལ་ང་དེ་ས་རེ་སིག་དེ་ལ་དེ་དེ་ལ་དེ་ལ་དེ་དེ་ར། ཡིན་ན་ཡང་པི་ལན་ཅེན་ཇི། ཡོད་ཚུར་བསམ་མ་ས་དེ་ཚུར་ལ་བེ་ལོ་ཚུར་བསམ་མ་ས་ཡ། གུང་སེང་རྫོགས་འགྲོ་གུང་སེང་རྫོགས་འགྲོ་ར་དངངས་སྐྲག་སྐྱེས་པ་སུ་གུ་སུ། མེ་སེ་ཇི་སླེབས་མ་སོང་ང་དེ་ཚུར་མི་འགྱུར་བསམ། ཡིན་ལ་ས་ནི་ཚུར་རེད་ལ་ས་སེམས་ཉོ་གུང་སེང་མང་ང་ར་ས། ཅིན་ཅིན་ད་ཨ་ཟུ་བ་ད་ས། གསུམ་པ། གསུམ་པའི་ཏ་རིག་6། ཕ་འབྱོར་ས་ཆོག་འབྱོར་ས་དགུ་ལ་དུས་ཡོད། ཕྱི་ཟླ་3 པའི་ཏ་རིག་1 2 ལ་ཕར་སླེབས་འོང་རོགས་ཡ། ཉི་མ་གཉིས་གསུམ་ཞིག་གྲ་སྒྲིག་བྱེད་དགོས་ར། ཁྱོད་སྒྲིག་ཆས་དང་ཚང་མ་སླེབས་འོང་ར། སྒྲིག་ཆས་སྔོན་པོ་རེད་ད། སྒྲིག་ཆས་སྦྱོང་མ་རེད་ད། དེ་ནང་ལ་འདི་བྱས་ཏེ། ང་དངོས་གནས་སྒྲིག་ཆས་སེམས་ཅན་ད། མ་རེད་ད། ད་ཁྱོད་ག་ཅི་རག་གི། ད་ཁྱོད་ཡོད་ལ་སི་ལ་ཡོད། ཨ་ཆུ་ད་ཨ་ཆུ་ད་ཅོ་ཅོ་རོ་ཆ་རག་གི། ཅོ་ཅོ་ང་ཚོ་ཡང་ག་འདྲ་ལབ་ན་ཡ་མ་དང་པོ་ཉིད་ལ་ཆུང་ཆུང་འོ་དོ་ཏི་སི་ཝི་རེད་ཡོ། ཨ་ནི་རྗེས་ལ་མ་སུ་རི་ལ་འགྲོ་ར། འགྲོ་སི་རེད། ག་ལ་ན་པ་ལ་ཕ་ཡ་ལ་མ་སུ་རི་ལ་ཨ་ཤ་འགྲོ་ར། འོ་དེ་ཕ་མ་སུ་རི་ལ་ཨ་ཤ་འགྲོ་ཁྱེར་མ་མ་ད་པ་ལ་ཕ་འགྲོ་ར། ད་དེ་འདྲ་ཁྱོད་ག་ལ་ན་མ་སུ་རི་ནས་ཕ་ཏི་སི་ཝི་འགྲོ། སོ། ད་ང་ཚོ་སྤུན་ཀྱག་སྤུན་ཀྱག་300ཡོད། ང་ཚོ་ཏི་སི་ཝི་ལ། ཨོ། ཏག་ཏག་ལེར་ཁྱོད་ཏི་སི་ཝི་ཏག་ཏག་ལེར། ང་པེ་རེན་ཊི་ཊི་ཆར་མི་ཊིང་ཅོ་ཅོ་རང་ཤོག་ལ། ག་རེ། ཅོ་ཅོ་རང་ཤོག་ག་རེ་ལ། པེ་རེན་ཊི་ཊི་ཆར་མི་ཊིང་ལ། པེ་རེན་ཊི་ཊི་ཆར་མི་ཊིང་། པེ་རེན་ཊི་ཊི་ཆར་མི་ཊིང་ག་ཅིན་སྐྱེ་ད་ཡོད་རེད་བ། ས་པ་དེ་བ་ས་དེ་བ་ལ་ཡོད་ག་ཅིན་སྐྱེ་ད། མ་མ་ཁོ་ཅི་ནས། པེ་རེན་ཊི་ཊི་ཆར་མི་ཊིང་ག་དུས་སྐྱེ་ད་ཡོད་རེད་བ། ཁྱོད་རང་གི་ཡོ་སློབ་གྲྭ་ལ་ཁེན་ཚོ་འགྲོ་ཕྱིན་ན་ཡོ། ཁོ་ལོ། རྫུན་མ་ལས་ཨ་ལས། ཁོ་ལོ་ལ་རེ་ཞུ། ཨ་ལས། མར་ད་ཨ་ནི་འདི་སྐད་བཏང་ནས་ཡོད་དང་། ཁ་འགྲོ། ཁ་འགྲོ་ཡོད་དང་། ཁ་ནས། ཨ་ཆི་ལ་ཨ་ཅག་འགྲོ། མ་མ་ལ་ཨ་ཅི་ཨ་ཅག་ལ་ཨ་ཅི་ད། འགྲམ་ས་འགྲམ་ས་ཤུ་ང་ཡིན་གྱི་རེད་ར། འགྲམ་ས་ཤུ་ད་ང་ར་ང་འགྲམ་ས་ཤུ་ལ་ནི་ཡིན་ང་། ཉི་མ་གཅིག་ལྷག་འགྲོ་བར་དོ། ཉི་མ་གཅིག་ལྷག་འགྲོ་བར་དེ་ནི་ཡོད། གནམ་གྲུ་རི་ཁར་ཁྱོད་གཏོང་ན་ཡང་ལམ་སང་ལེའོ། ག་རེ་ཡང་། ཨའོ་སེ་འདི་གི་ཚུལ་ཞིག་ལ་འདི་གི་ཚུལ་ཞིག་ལ་ཏི་སི་ལ་ཨའོ་སེ། བེ་ལ་བེ་ཏི་སི་ལ་ཚུལ་ཞིག་ལ་སྒོ་ཚུལ་དེ། སྒོ་ཚུལ་སེ། ཨའོ་མ་སེ། ད་འདི་པི་ལན་ག་རེ་ཡོད་ད། What's your plan, man? དུས་ཐོག་ཉོབ་ཅན་རྒྱ་ཡིན་པ་ས། ཡིན་ད་དུས། ཨོ་ག་ས། འདི་ལ་འོ་ང་ཡིག་ཚད་བཏང་དགོས་ལ། ག་རེ་ཡིག་ཚད་བཏང་། ནས་ད་ཆུ་དུ། སློབ་གྲྭ་ནས་ཁྲིད་ཡོད་ད། ཡིག་ཚད་ཚང་འདུག་ག་རེ། ཏི་སི་ནི་ཚུར་སླེབས་འདུག་ར། ང་འཛིན་གྲྭ་ཏག་ཏག་ཡར་བཏང་ཟིན་ར། ཅོ་ཅོ་འཛིན་གྲྭ་མར་བཅག་སོང་། ཏི་སི་ནི་ང་མར་བཅག་རེད། དེ་དུས་ང་ཡིག་ཚད་བཏང་རེད། བཏང་རོ་སམ་འདུག་ང་འཛིན་གྲྭ་ང་དེ་དུས་ཆུ་ང་འཛིན་གྲྭ་བཞི་པར་དང་ང་དེ་དུས་ཏི་སི་སླེབས་དུས་འཛིན་གྲྭ་བཞི་པར་དང་ཏི་སི་རེད་སྐུལ། ཁྱེད་ཡ་ཏི་སི་ལས་གཅིག་བཅག་རེད་ར། ཏི་སི་ལས་གཅིག་བཅག་ང་ཡ་ཏག་ཏག་འགྲོ་ཡོད། སེམས་པ་སྐྱོ་བ་ལ། ད་རོ་སེམས་པ་སྐྱོ། ཨ་ཅག་ཨང་ཀི་ལེན་གྱི་ར་ཡང་། ང་ཡ་འདི་ཆུ་ཆུ། ཡ་ང་ཡ་ཨང་ཀི་ལེན་གྱི་ཡོད་གི། ང་ཡ་ཨང་ཀི་ལེན་གྱི་ཡོད་དེ་དུས། ང་ཡ་ཨང་ཀི་ལེན་གྱི་ཡོད་ག་ར་འོ། ག་རེ། དེ་གི། དེ་འདི་ནང་ག་རེ་ག་རེ་དགོས་འདུག་གི་ལ། ག་རེ་ག་རེ་ཉོ་དགོས་འདུག Uniform. Blue trousers. Trousers. Blue trousers. ཨ་ཡེ་བས་ངོ་ཚ། Blue trousers too. ཝེ་trousers། ཇོ་མ་ལ་trousers། ག་ནས་ཡིན་ trousers རོ་དུ་ལས། Trousers. Trousers རོ་དུ་ལས། ལས་ཀེ། ལ་བས། ལས། ཅི་ང་ཤིང་ཡོད་ཀྱི་ trousers ལ་བས། ཨོ་ཁེ་ད་ལ་ད་ལ་ད་ག་རེ་ག་རེ་དགོས་གཞན་པ། ཡིན། Blue trousers. This good. This good. Blue trousers ག་ཚོད་དགོས་འདུག་གཉིས་དགོས་འདུག་ཨོ་ཁེ། གཉིས། ཨ་ནི་གཞན་པ། Uniform, blue checky shirt. གཉིས། Underwear དྲུག་དགོས་འདུག Underwear དྲུག་དགོས་འདུག་དྲུག་ལས་མང་དགོས། Bra འགྲོ་ད་འདི་རེད་ཤག་ཨ་ནི་ uniform. Bra ཁྲིད་དེ། ག་ཚོད་དགོས། Bra. ག་ཚོད་དགོས། དྲུག་ཁྲིད། དྲུག་ཨ་ནི། དེ་ཚོ་ད་ཡིན་གྱི་རང་། Uniform cotton socks. དྲུག་དགོས། དེ་དགོས་རེད་དགོས་རེད། དྲུག་ཚ་ཤོར། དེ་དགོས་རེད། བྱེའུ་རྒྱལ་དགོས་རེད། ཨ་མ་ལོ་གཅིག་གང་ས་ཡིན་པའི་སྐད་ཆ་རེད། ད་ཡིན་རྒྱུ་སྔོན་ཆད་འདི་ལས་མང་དགོས་རེད། ལོ་གཅིག་ལྟ་བ་རེད། Black leather butter shoes. Pair གཉིས་དགོས་འདུག་ར། ཨ་ནི་ night suit. དེ་ཚོ་ག་ཚོད་བྱེད་དགོས། དེ་དེ་ཚོ་ཁྱེད་རང་ལ་ཡིན་ཡོད། སློབ་ཕྲུག་ཅིག་ལ་དགོས་ཡ་དོན་དག་ལ་བྱེད་དགོས། སློབ་ཕྲུག་ཅིག་ཕ་ཧོ་སི་ཊེལ་ལ་བསྡད་ཤིང་ཚང་མ་དགོས་ར། ཁར་དེ་ blanket. Toothbrush, blanket, towel. འདི་ལ་ད་ཏི་སི་པུ་ཆ་ས་རེད་ལེ། Stop it. ཁྱེད་ཚོ། ད་ང་ཏི་སི་རེད། ཏི་སི་མ་རེད་སི་བེལ། ཏི་སི་རང་ནི་བེ་ལ་ཀོ་པི་ཏི་སི་ལ་ད་བེ་ལ་ཀོ་པི་ཏི་སི། བེ་ལ་ཀོ་པི་ཤི་ཤིང་གེ་དེ་གེ། བེ་ལ་ཀོ་པི་ཤི་ཅ་ལ་མཛེས་མ་མང་པོ་འདོན་ཆོག་བུ་མོ་མཛངས་མའི་ནང་ནས་མཛེས་མ་ཁྱེད་ར་མཛེས་ཤོས། སེམས་པ་ཁྱེད་ལ་ཤོར་སོང་བུ་མོ་ཁྱེད་ར་མཐོང་དུས་བུ་མོ་རྣམ་པ་ཧའོ་མ་སི། ཁྱོད་རང་བེ་ལ་ཀོ་པི་འགྲོ་ཡིན་པས། འགྲོ་མེད་ཨ། བེ་ལ་ཀོ་པི་འགྲོ་མྱོང་མེད་ཨ། འགྲོ་མྱོང་ཡིན་ནའི་བ་ནི་ང་སློབ་གྲྭ་ལས། བེ་ལ་ཀོ་པི་འགྲོ་མྱོང་འདུག་ཨོ་སློབ་གྲྭ་འགྲོ་མ་མྱོང་། ཁྱོད་སའུ་ཐི་ཅེ་འགྲོ་མ་མྱོང་པས། ང་འགྲོ་མྱོང་ཡོད་མ་རང་ནི་སའུ་ཐི་ཕྱོགས་ལ། Why though? But ཁ་ཅིག་ལ། ཁ་ར་ནག་པུར་སའུ་ཐི་རེད། ནག་པུར། མ་ཧཱ་རཱ་ཤི་ཊྲ། མ་ཧཱ་རཱ་ཤི་ཊྲ་སའུ་ཐི་རེད། སའུ་ཐི་ད་རེད་ཡ། ང་ཚོ་ཕ་བེ་ལ་ཀོ་པི་ནི་ཚོ་ཡ་དེ་སའུ་ཐི་ཚར། ཕ་ལ་ཡ། ཅ་ལག་ནི་ཚོ་ཡོད་ན་ཉོ་ཆོག་ཆོག་ཡོད་ར། ཡ། ཡོད་ལ་ཞིག་ཡོད། མོ་ཡ་ཨིན་ཕོར་མེ་ཤིན་ང་ཚོ་ལེན་ཆོག་གོ་ཡ། སུ་རུ་ནི་ལེན། གྲོགས་པོ་ལ་ལེན་པ། ང་རོགས་པ་ལ་ལ་ད་མེད་ང་འདི་འགྲོ་ཡ་ལེན་ཡོ། ཁ་ན་འོ་ན་སུ་ཤོར་ཡོད་མ་ར། བེ་ལ་ཀོ་པི་སྤུ་གུ་རམ་ནི་རེད་རོགས་པ། ཁ་ན་བེ་ལ་ཀོ་པི་འགྲོ་མྱོང་ཡོད། ཨ་ལེ། ཕྱི་ལོ་ཐོན་ཨ་ད་ཉིན་པ་ཉི་ཟེར་འདུག་སེ། ཨེ་སེམས་རེ་མ་བདེ། ང་ཚོ་ང་རང་གཉིས་གཉིས་ལ་འགྲོ། བེ་ལ་ཀོ་པི་གཉིས་ལ་འགྲོ། བེ་ལ་ཀོ་མི་ཚོ་སྐོར་ར་ཨ་ཅག་ཨ་ཅག་སུ། ཨ་ཅག་འདི་ཕ་འགྲོ་ཡ་མ་ར་ནི། མོ་བེ་ལ་ཀོ་པི་ཡོང་མ། ཁ་ན། འགྲོ་ཡ་ལ་ས་ཧ་ཧ་ཧ། ཨ། ཁྱོད་བེ་ལ་ཀོ་པི། མོ་འགྲོ་ཡ་རུང་མོ་འགྲོ་ཨ་ཆུའི་ལས་ཀ་བྱ་འགྲོ་རེད། ད་ང་ཚང་མ་ཁ་ཁ་འགྲུལ་ར། ཨ་ཅག་མོ་རང་མོ་རང་འགྲུལ་ར། མ་ང་རང་འགྲུལ་ར། ད་ང་རང་ད་ང་ཚང་མ་ད་བཞིན་ད་ཁ་ཁ་བྱ་བར་ད་ཨ་ཆུ་ཡི་ལས་ཀ་བྱ་འགྲུལ་ར། ལོག་ཀ་འགྲུལ་རེད། མ་མ་ཕ་ཧོམ་སི་ལ་འགྲུལ་རེད། ཁྱོད་ཏི་སི་བི་བེ་ལ་ཀོ་པི་འགྲུལ་རེད། ང་དེ་དེ་ལ་ནང་ལ་དེ་རེད། ང་ཏི་སི་ཤི་འདུག་ཁ་ཤི། མ་མ་ཡོད་མ་ར་ནི་ཕ་ལ། ཡ་མ་མ་ས་ཡོད་མ་རེད་ནི། ད་ཧ་ལོར་ད། ཏི་སི་གོམ་འགྲུལ་རོགས་ཡ། ཏི་སི་འདི་སྒོར་ད། རྟག་པ་མ་མ་རམ་ལ་བསྡད་དེ་ན། ཞེད་སྣང་འགྲོ་ད་ཨ་ཅི་གྱོད་ར་ད། ཅེ་ཡོད་མ་ར། མ་མ་ཡི་ལྟ་དེ་འོ་ར། ཏི་སི། འུ་ཙི་དེ། འོན་ལེ། མིག་ཆུ་ཁ། ཨ་ཞེ་ཏུ། ཞེ་བོ་མ་རེད་དེ། ཞེ་བོ། ཡག་པོ་ཞིག་ད། ཁོ་ཚོ་ཚང་མ་སླེབས་དང་ཕ་མ་མེད་མཁན་མཉམ་དུ་བྲིས་དང་ནི། ཁྱིམ་ཚང་ལ་ཡོད་ར་ནི། ཁ་ཅིག་མོ་ངུ་དེ་ཤི། ག་ཞིག་ངུ་བ་རེད་ཡ། ད་དུང་ཁྱོད་ཡོད་དེ་ཁྱོད་ད་དུང་ལོ་ཨ་ཙི་ད་13་རེད། ལོ་13་ལ་ཡོད། ཡོད་ལོ་13་ལ་ཁྱོད་ད་ལྟ་བསྡད་རག་གོ་རེད་དེ། ཨ་ཆུ་ཡི་ད་ཅོ་ཅོ་ང་རང་གཉིས་ལོ་ཨ་ཙི་རེད་དེ། འཛིན་གྲྭ་གཉིས་པ་གསུམ་པ། འཛིན་གྲྭ་གཉིས་པ་ད། ཆུ་གི་འཛིན་གྲྭ་གཉིས་པ། ཅོ་ཅོ་འཛིན་གྲྭ་གསུམ་པ། དེ་དུས་ཧོས་ཊེལ་ལ་བསྡད་རྒྱུ་རེད་ད། འཛིན་གྲྭ་གཉིས་པ་གསུམ་པ་ལ་ལོ་ཨ་ཙི། ལོ་7་8་ཡིན་གྱི་རེད་ད་མ་རེད། ར། རེད། བསམ་སྟངས་ད་ནི་ཅོ་ཅོ་ད་ཨ་ཅག་དེ་TCV་ལ་ཉི་མ་ལོ་7་8་ཀ་བླུག་སྐྱོ་རེད་ནི། ཁྱོད་ལོ་13་ལ་བླུག་དགོས་རེད་ད། ཁ་མེད་རེད་རེད། ཨ་ཅག་ད་ལོ་5་ད་ཆ་ལ་པ་ལ་ནས་ཐག་རིང་པོ་འགྲོ་རེད། ནེ་པཱལ་ནས་ཚུར་སླེབས། ཨ་མ་ལ་དེ་ཅུ་པོ་ཞིང་། རྒྱ་གར་སློབ་གྲྭ་ལ་བཏང་ན་རྒྱ་གར་སློབ་གྲྭ་ལ་སུ་ཡོད་རོ། མཉམ་ཆུ་རོ་ཟེར་དེ། ཨ་ཆུ་ཡོད་ནི་ཡ། ཨ་ལ་ཁྱིམ་ཚང་ཨ་མ་ལ་ཡོད་རེད། ཨ་མ་ལའི་བུ་དེ་ཚོ་ག་འདྲ་ཞིག་བདེ་པོ་ཞིག་ཡོད་ད། སོ་སོ་བུ་རོ་ཞིག་ད་གཅིག་པ་ཞིག་ཡིན་ཁྱོད་རང་ལ་ཞིག་རེད། ཨ་ཟེར་དེ་གའི་ཚང་མ་ཉམས་མྱོང་། སློབ་སྦྱོང་སློབ་སྦྱོང་། གང་མེད་ཧའོ་ཟེར་ཞེ་བ་ཡོད་མ་རེད། ཅོ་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 ནི་དོ། ཏིས་ཐང་ཤོས་རེད། ཏིས་ཤིག་དཀའ་ལས་ཡོད་ད། མ་མ་མེད་འདི་བྱེད་དུ་ཡོད། ཡང་རྗེས་ལ་སྒོམ་འགྲོ་རེད་ད། ཁྱེད། འདི་ནི་འཛིན་གྲྭ་ག་པ་རེད། འཛིན་གྲྭ་རྗེས་ལ། དགུ་པ་10་པ་11་12། 4 years. Only 4 years. ང་ཀོ་ལེཇ་བྲིས་ར། ཨོ་ལོ་4་རྗེས་ལ་ཀོ་ལེཇ་བྲིས་རེད། Thank you ད་ནི་མ་ར། ལོ་4་ཡག་པོ་སྦྱང་དགོས་རེད། ཞུ་ན་ལོ་4་ར། ཁྱོད་འདི་ག་རེ་འཛིན་གྲྭ་ད་ལྟ་འཛིན་གྲྭ་བདུན་པ་ལ་འཛིན་གྲྭ། ག་རེ་བདུན་པ་ད་རྒྱ་གར་འགྲོ་ར། མ་འཛིན་བདུན་པ་ལ་པར་སེན་ཊེཇ་ག་ཚོད་རེད། ཁ་ཤས་ན། ལ་ལ་ཙི། ག་ཚོད་རེད་ཧ་མེད། 83.33333333 infinite། 83་དང་ཡག་པོ་དང་ནི་པར་སེན་ཊེཇ། ད་དུང་ཤུགས་རྒྱག་རོགས་ག། ནེག་སི་ལོ་གཏོང་བ་དང་། ནེག་སི་ལོ། ནེག་སི་ལོ་སྟོན་མེད་དངོས་གནས་བ་ར། ད་ནི་ཁྱེད་འདི་ནང་ལ་བི་ཌི་ཡོ་ནང་ལ་སན་སྟོན་འོ་ཁྱེད་ད་འོ་ག། མི་ལ་ཀོ་བི་ཌི་ཡོ་རང་ཡག་པོ་བྱ་ཡ། པར་སེན་ཊེཇ་ག་ཚོད་སླེབས་རེད་ཤེ། 90། འགྲིག་གོ་ད་ལའོ་མར་90་ལ་འགྲིག་གོ། 90་ཡ་ད་ཕླེན་ལ་ནི་འགྲིག་གོ། ཡ་ལ་ར་ཡ་ཅི་ལ་མ་པ་བེ་ཆོ། 90་ན་ཊ་རའི་བྱས་ད། 90་ན་ལས་ཊ་རའི་བྱས། ཡ་སུ་སུ་ག་ཚོད་ཤུགས་རྒྱག་འདུག་རྒྱག་རོགས་ཡ། ད་ནན་ད་ངས་ཁྲིད་དང་ང་བེ་ལ་ཀོ་བི་ཡང་འདི་རོ་ན། ངས་ལས་དུ་ཉི་མ་ལས་དུ་ཨ་ཅག་རེ་གཉིས་ལས་དུ། ཡང་ག་ཚོད་ཤུགས་རྒྱག་འདུག་རྒྱག། པར་སེན་ཊེཇ་ཡག་པོ་རག་ན་ཁྱད་མཚར་མ་རག་ན་ཧ་ཡ་མར། སར་ཆི་ངས་བེ་ལ་ཀོ་བི་ཧན་འདི་དུ་དེ། ཨ་ནི་ག་འདྲ་དུ། སློབ་གྲྭ་ཞིག་ཐོན་ཟིན་ན་མེད་ན་ཧ་མ་ཤེས། ཡང་ཁྱོད་བེ་ལ་ཀོ་བི་འགྲོ་མྱོང་བ་མ་ར། ཨ་མ་ད་ཅོ་ཅོ་ཡི་དེ་འདྲ་ཕར་ཁྲིད་འགྲོ། བེ་ལ་ཀོ་བི། ད་ལྟ་ཁྲིད་རན་པས། བ་ལ། ཡ། དེ་མ་ང་རྔམ་གྱི་འདུག་དངངས་སྐྲག་གི། 60 percentage རྔམ་གྱི་འདུག 40 percentage གི་འདུག 60 excited འདུག་ར། 40 percentage ཞེད་འདུག་ཡག་པོ། འོ་དེ་སྐོར་ད་དེ་ཡ། ག་ནི་ཞེད་སྣང་དང་ཨེག་སའིཊ་མེན་ཊ་ལ་ཅིག་འདོད་དེ། འོ་ནི་ལའིཕ་ལ་སྐོར་རྗེས་མ་འོ་དེ་ཡོ་ཡ་ཆེན་པོ་ཆེ་ར། དེ་ཚང་མ་ཉུང་རུ་འགྲོ། ཞེད་སྣང་ཉུང་རུ་འགྲོ་གི་རེད། ཅིག་ཡོ་དགའ་འགྲོ་ཅིག་ཨེག་སའིཊ་མེན་ཊ་འགྲོ་ཚུལ་ཡོད་ཉུང་ཉུང་ཆེ་ར་ད། ལོ་ཡ་སླེ་ར་དངོས་གནས་འདུག་ཇུ་ར་ད་ལྟ་ཨེག་སའིཊ་མེན་ཊ་ཚེ་དུས་ད་ལྟ་ཨེག་སའིཊ་མེན་ཊ་གོ་འདུག་གོ་དངོས་གནས་འདུག་ཨེག་སའིཊ་མེན་ཊ་རང་ད་ཅུ་ཅུ་དགའ་ཏོར་ཞུ་ཡོང་། ར་འོ་དངོས་གནས་འདུག་ང་དེ་འཛུལ་དགོས་རྒྱུ་མཚན་འོ་དེ་ད། ཇུ་དེ་ཨོ། སློབ་གྲྭ་བུ་ཡོང་དུས་ཟེར་ར་པ་རེད། ཨོ་ལ་སི་ལ་ཤེས་ད་བོད་ཤེས་ཁྲ་མེད་ད་ང་། འོ་དེ་ཁ་ཅིག་ན་ཧ་གོ་ཅི་ཡོ། ཇི་མ་ལྷ་མེད་ད། ང་། ཇི་འདྲ། ཕ་ཡུ་ཕ་ཡུ་མོ་མོ་མོ། འོ་དེ་ཁ་ཅིག་ན་ང་འཛིན་གྲྭ། འཛིན་གྲྭ་ག་རེ། སློབ་གྲྭ་དེ་ཚོ་འདུག་ང་ད་གཞས་རོ་འཁྲབ་དགོས་ར་རེད། སློབ་གྲྭ་དེ་ཚོ་གཞས་འཁྲབ་དགོས་རེད། བོད་གཞས་འཁྲབ་དགོས་རེད། འདི་བྱས་ལ་ང་བོད་གཞས་ཅེས་ལག་པ་བཞག་མེད། ད་ལོ་ཨ་ཚོ་འགྲོ་ལོ་10་ལྷག་སོང་བ་ད་བོད་གཞས་མ་འཁྲབ། ད་ཨེག་སའིཊ་མེན་ཊ་ཡོད་སུ་སུ་སུ་ཨེག་སའིཊ་མེན་ཊ་དང་ཞེད་སྣང་དང་དེ་ཚོ་སླེབས་ཤིག་སློབ་གྲྭ་ཅིག་ལ་འཁྲབ་མེད། ལོ་ཅིག་འཁྲབ་མ། སྐར་མ་5་ནང་ཤིང་འགྲོ་ཁོ་ཏོ་ཏོ་འགྲོ་ཡོད། ཡ་སུ་ཤེས་ལ་ས་ཡ་ཤིང་ལ་རེད། འདི་ཊེ་ལེན་ཊི་ཡོད་ན་ལོ་10་འགྲོ་ནས་དེ་བོད་གཞས་འགྲོ་འགྲོ་ཚོ་མ་ལེ། ལག་པ་གཡུག་གོ་ར་གོ། ལ་ས་རྐང་པ་རྐང་པ་ཡང་ཕར་ཆེ་ར། རྐང་པ་ཧ་གོ། ལག་པ་ཡོ། འདི་འདྲ་བར་བྱེད་འདི་ཞིག་ར་ཁོ་རང་ཚོ་འདི་འགྲོ་ཡོད། དེ་ཡང་ཅོ་ཅོ་ར་ལ་ས་སའི་ལ་ཁོ་ར་རང་འདི་སྙིང་རྗེ་ངེ་ཅོ་ཅོ། མར་ད་ད་གང་ཅི་མ་ཅི་ཡོད། ངས་ལས་དུ་ཅུ་ང་རང་ཨེག་སའིཊ་མེན་ཊི་དང་ཡུ་ནོ་ནར་ཝས་ནེས་དེ་ཚོ་ལས་ཞུ་དུས་ང་བོད་གཞས་འཁྲབ་རྒྱུ་ང་ཤེས་པ་ག་ཅིག་བོད་གཞས་འཁྲབ་པ་འགྲོ། ལོ་10་ལག་པ་འཆང་མེད་ང་བོད་གཞས་འཁྲབ་པ་འགྲོ་མ་ར་ང་གཞས་བཏང་ཡ་མ་རེད་ང་གཞས་བཏང་ཡ་མ་རེད། ཨ་ནི་འོ་ལོ་ཨེག་སའིཊ་མེན་ཊི་དང་དེ་ཚོ་དགོས་རེད་ཡོ། ཨ་ནི་ད་ལོ་ཡར་སླེབས་དུས་ཨེག་སའིཊ་མེན་ཊི་ཁྱོད་རང་ར་ཡ་ཡོད་ཁག་པོ་རེད་ཅིག་ཨ་འདི་བྱས་ན་ཨེག་སའིཊ་མེན་ཊི་ལས་ཞུ་འདི་བྱས་ན་ཨེག་སའིཊ་ད་སུ་སུ་ཚེ་ག་འགྲོ་ང་ན་ང་རང་ཚེ་ག་འགྲོ་ད། འོ་འགྲོ་ཁྱོད་ད་ཡ་ར་དུས་ཡག་པོ་རེད་ལབ་ར་ཟེར། ཚེ་ག་ཡོད་ཟེར་ད་ཁྱོད་ར་ཡག་པོ་རེད་ལབ་ར་ཨེག་སའིཊ་མེན་ཊི་བཟོ་ངོ་ལེན་འདི་གི་ཨེག་སའིཊ་མེན་ཊི་དང་ཞེད་སྣང་ལེན་སུམ་དེ། གླེང་བོར་ཁ་ཚོད་རིགས་གླེང་བོར་ཏིས། ཨེག་སའིཊ་མེན་ཊི་ལ་ར་ཡང་ཝེ། ཨེག་སའིཊ་མེན་ཊི་ལ་དུས་ཡོ། སློབ་གྲྭ་ནི་སྒྲིག་འཛུགས་སྒེར་ར་ཨེག་སའིཊ་མེན་ཊི་ཚེ་འགྲོ་ཡོད་མར་དུ་ཡིན་ལའོ་མར་དོ་གྱོ། ཆུང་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 ལ་ཨེག་སའིཊ་ཆུ་བར་བེ་བེ་དུས། བེ་བེ། ག་ར་བ་ཟུ། སེ་མོ་དུ། དུས་སེ་མོ་དུ། ག་ལ་བར་ན་ད། སེ་མོ་དུ་དུ། མ་ལ་ད་མ་ལ་ད། ད་ང་ཕར་འགྲོ་ནི་འདི་སུ་གོ་ར། ཁ་སང་སེ་མོ་དེ་རེད། ཁོ་མོ་ཨ་ཅོ་འགྲིག་གི་དེ་རེད། དྲན་པ་རེད། 2000 bucks. བུ་མོ་2000་འགྲིག་གི་ད་འོ་དེ་ད་ད་ཊི་སི་ལ་འགྲོ་ར། འོ་དེ་ཚང་མ་མེད་པ་བཟོ་རེད་སེ་མོ་དེ། ཁོ་མོ་2000། ང་འོ་ནི་གོང་ཚད་སི་ཊར་ཊི་ཞུ་བ་ད་འདི་ཤི་ན་ཏག་ཏག་ར། ཁོ་མོ་2000་དེ་ཆུ་ནང་གཡུག་ས་རག་ཡོད། I mean སེ་མོ་ནང་ལ་གཡུག་ད་གི་སེ་མོ་དྲག་པ་མོ། སེ་མོ་དྲག་པ། ཚང་མ་སང་ཉིན་འདི་ལ་བུ། ད།